ང་ཚོའི་གྲོགས་པོ་རྙིང་པ་རྒན་མི་དམངས་དོན་གྲུབ་ལགས་ཡོད་པ། ཁོ་རང་གིས་སྐྱིད་རོམ་མཐུན་ཚོགས་ནས་ཡིན་པ་ཡིན་ན་སྐྱིད་རོམ་ལ་མཁས་པ་ཡོད་པའི་རྒན་ལགས་ཁ་ཤས་གདན་འདྲེན་ཞུས་ཡོད་གསུང་གི། བྱས་ཙང་གཅིག་ནས་བཤད་པ་ཡིན་ན་སྐྱིད་རོམ་གྱི་སྒྲིག་ལམ་དང་སྒྲིག་སྲོལ་ལ་ཡང་སློབ་སྦྱོང་། དེ་ནས་ཡིན་པ་ཡིན་ན་དམིགས་བསལ་གྱི་རྒྱབ་སྟངས་ཁ་ཤས་ཤིག་སློབ་སྦྱོང་བྱེད་ག་འགྲོ་དགོས་བསམ་བྱུང་། དེ་ཞུ་ཨ། དེ་ལྷན་རྒྱས་ཏག་ཏག་རྒན་ལགས་ཁོ་རང་ཡིན་ནའི་ལས་སྐྱིད་རོམ་སྐྱོན་དུ་སྐྱོན་བཞིན་པའི་སྒང་ལ་ཡང་རེད་ཤག་རེད་དང་། ཅིག་གཟིགས་ན་དེ་ལྡབ་ལུག་སྐྱོན་སོང་བ། བཀྲ་ཤིས་བདེ་ལེགས་རྒན་ལགས། མ་བྱས་ཡུན་རིང་རྒན་ལགས་ནམ་སུ་དང་དངོས་གནས་རྫིག་པོ་ཞེ་པོ་བྱས་འདུག་བ། དེ་རེད། སྐུ་ཚེ་ཞུ་རྒན་ལགས། ད་ད་ནང་ང་ཚོའི་ལོ་ཚོད་ཀྱི་གཞོན་ནུ་མང་པོ་ཞིག་གིས་ཡིན་མིན་སྐྱིད་རོམ་ལ་ཧ་ཅང་མཉེས་པོ་གནང་འདུག་ཨ། ཏག་ཏག་རེད། ད་ཡིན་ནའི་ལས་སྒྲིག་ལམ་དང་སྒྲིག་སྲོལ་དེའི་ཐོག་ལ་ཡ་ཧ་མ་གོ་བའི་ཆ་མང་པོ་འདུག་གསུང་གི། ནོར་ཡག་མང་ཤོས་གཅིག་འདི་རྒྱ་གར་ཞག་དང་ང་ལ་འགྲོ་གི། འཕྲེད་ཐིག་གི་གཡོན་ངོས་ཕྱོགས་ཚད་གཞི་འདི་རེད། ལྗང་ཁུ་དེ་ནས་ཕར་རྩ་བ་ཉིད་ནས་བརྒལ་ཆོག་མ་རེད། ཕྱེད་ཀ་ཟེར་མཁན་དེ་འདྲ་སྐད་ཆ་ཡོད་མ་རེད་ཨ། གཞུང་ལ་ཆ་མཚོན་པ་ཡིན་ན་ཐིག་འདི་རྒྱ་གར་ལས་ཏོག་ཙམ་ཆུང་བ་ཡོད་རེད། རྒྱ་གར་ཏོག་ཙམ་ཆེ་ཡོད་རེད། སྒང་ལ་ཡ་ཕྱིན་པ་ཡིན་ན་འོག་ལ་ཐིག་དེ་ནས་བགྲོད་ཆོག་མ་རེད། ཨ་ལེ་ལེ་སེ། འོག་ལ་མར་ཡོང་བ་ཡིན་ན་སྒང་དེ་ནས་བགྲོད་ཆོག་མ་རེད། ད་ཁོ་འགུལ་སྐྱོད་རྒྱག་ཡོད་རེད། མདོར་ན། རྒྱ་གར་ག་པར་བཏང་ནའི་ལས་ཐིག་གཉིས་ཆར་ལེན་དགོས་རེད། ཡིན་གཅིག་མིན་གཅིག་ལེན་དགོས་ཡོད། ཡིན་གཅིག་མིན་གཅིག་ལེན། ད་འདི་ཚད་ལྡན་ཡིན་པའི་ཁུལ་རེད། ལགས་སེ། ཨེ་འདུག་ཟེར་བྱས་འཛུལ་ཡག་རྩོད་ལེན་བྱས། ཨ་ལེ། ཁ་ཅིག་གིས་ལག་འོག་རྩ་བ་ཉིད་ནས་རྒྱབ་ཆོག་གི་མ་རེད་ཟེར་མཁན་གཅིག་འདུག་འདི་མིན་ལག་འོག་ཟེར། ལག་འོག་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན་ནི་རྡོ་དེ་ཐིག་གི་འོག་ལ་ཡོད་ཙང་ལག་འོག་ཟེར་བྱས་བོད་པའི་ཐ་སྙད་འདི་འདྲས་བརྗོད་པ་རེད། ལགས་སེ། དེ་ང་ཚོ་བོད་པའི་སྐྱིད་ཁྲིམས་ནང་ལོགས་ལ་ཡ་ཐོག་མཐའ་བར་གསུམ་དུ་རྒྱབ་ཆོག་གི་རེད། དཔེར་ན་ད་ཚོ་རྡོ་གཏོར་འགྲོ་རེད། ང་ནག་པོ་ཡིན་པ་ཆ་བཞག་ལགས་སེ། ཁ་གཏད་ཀྱི་རྡོ་གཏོར་བའི་བརྒྱུད་རིམ་ནང་ངའི་རྡོ་དེ་སླེབས་དུས་ང་རྡོ་ཅིག་འཛུལ་རྒྱུ་རེད། ལགས་སེ། བྱས་ནའི་ལས་ང་ཐད་ཀར་འདི་ཞུ་ཆོག་རེད། མདོར་བསྡུས་ནས་ཞུས་ན་ལག་འོག་ག་དུས་རྒྱབ་རྒྱབ་རེད། དེང་སང་སྤྱི་ཚོགས་འཕེལ་རྒྱས་ཕྱིན་ནས་སྐྱིད་རོམ་རྒྱབ་མཁན་མང་ཞེ་དྲག་ཕྱིན་ཤག་ལགས་སེ། ད་རེད་དེ་ཡིན་ནའི་ལས་དེང་སང་ད་གཞོན་སྐྱེས་སྤུ་གུ་ལོ་ཆུང་ཆུང་དེ་འདྲས་ཁ་པར་ལ་རྩེད་མོ་རྩེས་ནས་མིག་ལ་སྐྱོན་ཤོར་ཡག་དེ་ཉེན་ཁ་ཧ་ལས་པའི་ཆེན་པོ་རེད་ཤག་ཡབ་ཡུམ་ལྷན་རྒྱས་ཀྱིས་ད་སྤུ་གུ་ལོ་ཆུང་ཆུང་ལ་ཡ་སྐྱིད་རོམ་སྦྱང་ཡག་གི་མཐུན་རྐྱེན་བཟང་པོ་དེ་འདྲས་ཏོག་ཙམ་བསྐྲུན་པ་ཡིན་ན་མིག་གི་འཕྲོད་བསྟེན་ལ་ཡ་ཨ་ནི་སྦྱོང་བརྡར་སྤྲད་ཡག་ལ་ཕན་ཐོགས་ཆེན་པོ་མེད་འགྲོ་བསམ་ནས་ཨ་ནི། ཡབ་ཡུམ་ལྷན་རྒྱས་ལ་འདི་འདྲས་ཀྱི་འབོད་སྐུལ་ཞུ་ཡ་ཡིན་ལ། ལགས་སེ་ལགས་རྒན་ལགས། གཅིག་ནས་བཤད་པ་ཡིན་ན་སྲོལ་རྒྱུན་རིག་གནས་ལ་ཡ་སྤུ་གུ་སློབ་སྦྱོང་དང་དེ་ནས་ཡིན་ན་རྒྱུན་འཛིན་རེད་པ། རེད་རེད། འདི་འདྲས་ཅིག་རེད་ཤག་བྱས་ན་རྒན་ལགས་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། འདི་དང་ཆབས་ཅིག་ཡིན་པ་ཡིན་ནའི་ལས་ད་རྒན་ལགས་མ་མཇལ་ཡུན་རིང་ཟེར་བྱས་རེད་པ་ལ། ང་རང་ཚོའི་དུས་ཚོད་རིང་པོ་ཞིག་ལེ་ཚན་ནང་ལོགས་ཕེབས་མ་སོང་། བྱས་ཙང་རྗེས་མའི་ལེ་ཚན་ནང་ལོགས་ལ་ཡ་ཡིན་པ་ཡིན་ན་ང་རང་ཚོ་ལྷ་སའི་བར་སྐོར་ནང་ལོགས་ནས་མཇལ་ཡོང་།